རྣམ་པ་ཚོ་དེ་ནས་ཁམས་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ཡང་བསྐྱར་མུ་མཐུད་ནས་དེ་ནས་ཁྱད་པར་འཕགས་བསྟོད་དེ་ཞུས་པ་ཡིན་ན། དེ་ནས་དེ་རིང་ཚིགས་སུ་བཅད་པ་དེ་ནས་བརྒྱད་པ་དེ་ཆགས་བསྡད་ཡོད་པ་རེད། དེ་ནས་ཚིགས་སུ་བཅད་པ་བརྒྱད་པ་དེ་ཨ་ནི་ས་བཅད་ག་རེ་རེད་འདུག་ཟེར་ན། མཚོན་ཆ་ཐོགས་པའི་ཁྱད་པར་ལ་བསྟོད་པ་ཟེར་དེ་རེད། དེ་ནས་ད་མཚོན་ཆ་ཐོགས་པའི་ཁྱད་པར་ལ་བསྟོད་པ་ཟེར་ནས་ག་འདྲ་རེད་འདུག་ཟེར་ན། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ལ་ཡིན་པ་ཡིན་ན་ནི། སངས་རྒྱས་བཅོམ་ལྡན་གྱི་ཕྱག་ལ་མཚོན་ཆ། གྲི་དང་དེ་ནས་ག་རེ་ཟེར་དགོས་རེད། མདའ་དང་མདུང་དེ་ཚོ་བསྣམས་ཀྱི་ཡོད་མ་རེད། ནི་ལྷ་གཞན་དག་དེ་ཚོ་ལ་ནི་མདུང་དང་གྲི་ལ་སོགས་པ་ད་འདྲ་མ་འདྲ་དེ་འདྲའི་མཚོན་ཆ་འདྲ་མ་འདྲ་བསྣམས་ཀྱི་ཡོད་པ་རེད། ད་ཨིན་ཇི་སྐད་ལབ་པ་ནི་ཝེ་པན་ད་བསྣམས་ཀྱི་ཡོད་པ་རེད་ཟེར། ད་འདི་ཁྱད་པར་ལ་བསྟོད་ར་བཏང་གི་ཡོད་པ་རེད། ནི་སློབ་དཔོན་མཐོ་བཙུན་གྲུབ་རྗེས། དེ་ནི་སྤྱིར་བཏང་ང་ཚོ་མཚོན་ཆ་ལག་པ་ལ་མཚོན་ཆ་འཁྱེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་རང་སྲུང་སྐྱོབ་བྱེད་དང་ནི་གཞན་ཕ་རོལ་པོ་ལ་ད་ཕར་མེད་པ་བཟོས་ཚར་གཅོད་ཆེད་དུ་ལ་དེ་ནི་གྲི་དེ་ཚོ་དང་མདུང་དེ་ཚོ་མེ་མདའ་དེ་ཚོ་ག་རེ་ཡིན་ན་ཡང་འཁྱེར་གྱི་ཡོད་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ད་དེ་གྲི་དང་མདུང་དེ་ཚོ་འཁྱེར་གྱི་བསྣམས་ཀྱི་ཡོད་མ་རེད། ག་རེ་བྱས་མ་བསྣམས་པ་ཟེར་ན་ཁོང་སུ་ལ་ཡང་འཇིགས་པ་ཡོད་མ་རེད། ད་ཁོ་རང་གི་ད་ཞེད་སྣང་འདྲ་བོ་དང་འཇིགས་པ་འདྲ་བོ་མེད་པའི་མཚོན་བྱེད་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ལ་དེ་ནི་ད་ལྷུང་བཟེད་འདྲ་བོ་བསྣམས་པ་མ་གཏོགས་ཅིག་གི་མཚོན་ཆ་དེ་ཚོ་གང་ཡང་བསྣམས་ཀྱི་ཡོད་མ་རེད་ཟེར་ནས། ད་དེ་ནི་སྐོར་ལ་དེ་རིང་འདི་རེད་འདུག་དེ་ནས་ད་བསྟོད་པ་དེ་མར་ཀློག་པ་ཡིན་ན་ག་འདྲ་རེད་ཟེར་ན། འཁོར་ལོ་མདུང་ཐུང་ཅན་དག་གིས། བདུད་སྟོབས་དེ་ལས་རྒྱལ་མ་ནུས། ཁྱོད་ནི་འཁོར་ལོ་མདུང་མེད་པར། འཇམ་པའི་མཚོན་གང་ལགས་པས་རྒྱལ་ཟེར་དེ་རེད། ད་འདི་ག་རེ་འདུག་ཟེར་ན། འཁོར་ལོ་མདུང་ཐུང་ཅན་དག་གིས། ད་འདི་ནི་འཁོར་ལོ་ཅན་སུ་རེད་ཟེར་ན། ད་ཕྱི་རོལ་པའི་ལྷ། ཨ་ནི་ལྷ་ཁྱབ་འཇུག་ལ་གོ་དགོས་ཡོད་པ་རེད། ཁོང་གི་ཕྱག་ལ་ནི་ད་འཁོར་ལོ་དེ་ནི། ད་ཕྱག་ལ་འཁོར་ལོ་བསྣམས་ཀྱི་ཡོད་པ་རེད། འདི་མཛུབ་མོ་རྩེ་ལ། འཁོར་ལོ་ཨ་ནི་འདི་ཆགས་ཀྱི་ཡོད་པ་རེད། ཨ་ནི་མདུང་ཐུང་ཅན་ཟེར། མདུང་ཟེར་དེ་ནམ་རྒྱུན་ང་ཚོ་ཡིན་ན་ད་འདི་རེད། ག་རེ་ཟེར་བ། ད་ལྟ་ང་ཚོ་དམག་དེ་ཚོ་རྒྱབ་དུས་ཙམ་པ་དེ་ནི་རྒྱུག་པ་གི་རྩེ་ལ་དེ་ནི་གྲི་ནང་བཞིན་རྣོན་པོ་ཡོད་པ་ཕར་ཕྱོགས་ལ་བཙུགས་པའི་ཆེད་དུ་འདི་འདུག་འོ་དེ་ལ་མདུང་ལབ་ཀྱི་ཡོད། ད་མདུང་ཐུང་ཟེར་དེ་ད་འདི་མདུང་ཐུང་ཐུང་ལ་གོ་དགོས་ཡོད་པ་ཟེར། ད་རིང་པོ་མ་ཡིན་པ་ཅིག་ང་ཚོ་ད་ལྟ་འདི་རྒྱ་མི་ལྟད་མོ་ནང་དེ་པ་ཅིག་ཐོན་ཞིག་འདུག་ད་ནི་དམག་དཔོན་ཚོ་ལག་པ་ལ་འཁྱེར་ནས་དེ་ནི་རྒྱུག་པ་གི་རྩེ་ལ་གྲི་ཡོད་པ་འོ་དེ་མདུང་ཐུང་། མདུང་ཐུང་ཅན་སུ་རེད་ཟེར་ན་ནི། ལྷ་དབང་ཕྱུག་གི་བུ་དེ་རེད། གཞོན་ནུ་གདོང་དྲུག་ཟེར་དེ་ཁོང་གི་ལག་པ་ལ་འདི་མདུང་འདི་བསྣམས་ཀྱི་ཡོད་པ་རེད། ཡིན་ན་ཡང་ད་ལྟ་སློབ་དཔོན་ཤེས་རབ་གོ་ཆ་གི་འགྲེལ་པ་ནང་ག་རེ་གསུངས་འདུག་ཟེར་ན། མདུང་ཐུང་ཅན་དེ་ནི་ལྷ་དབང་ཕྱུག་ཁོ་རང་རེད་ཟེར་ནས་རྩེ་གསུམ་བསྣམས་པ་ལ་རེད་ཟེར་ནས་འགྲེལ་པ་གནང་འདུག་ར། སྤྱིར་བཏང་ང་ཚོ་ངའི་བསམ་པ་བྱས་ན་མདུང་ཐུང་ཅན་དེ་འདི་ལ་གོ་གི་མེད་ན་དྲན་གྱི་འདུག་ང་ཚོ་ནམ་རྒྱུན་ཅིག་དམག་རྒྱབ་དུས་ཙམ་པ་དེ་ལྟད་མོ་ནང་སྟོན་ཡས་ཀྱི་དེ་ནི་གྲི་ཐུང་ཐུང་དེ་གོ་ན་འགྲིག་གི་ཟེར། ད་གང་ལྟར། རྩེ་གསུམ་ཡིན་ན་ཡང་འདྲ་མདུང་ཐུང་ཡིན་ན་ད་གང་ལྟར། ཁོ་ཚོ་གཞོན་ནུ་གདོང་དྲུག་ལག་པར་འཁྱེར་གྱི་ཡོད་པ་རེད། ཡིན་ན་ད་གཞོན་ནུ་གདོང་དྲུག་ཁོ་རང་པར་ནང་ལ་ག་རེ་འདུག་ཟེར་ན། ནི་ད་མདུང་ཐུང་ཁོ་རང་རྒྱུག་པ་ཡི་རྩེ་ལ་གྲི་ཡོད་པ་དེ་བསྣམས་ཀྱི་འདུག་འོ་ད་ག་རང་ཡིན་པ་བྱས། ནི་འཁོར་ལོ་མདུང་ཐུང་ཅན་དག་གིས། བདུད་སྟོབས་དེ་ལས་རྒྱལ་མ་ནུས། ཡིན་ན་ཡང་ཁོ་ཚོ་གིས་ད་ལག་པ་ལ་གྲི་འཁྱེར་མདུང་འཁྱེར་མདའ་འཁྱེར་དེ་ནི་བྱས་པ་ཡིན་ན་ཡང་། བདུད་ཀྱི་གཞན་དག་ཕ་རོལ་པོའི་བདུད་དེ་ཚོ་ལ་རྒྱལ་ཐུབ་ཡོད་མ་རེད། ད་བདུད་ཡང་བྱེ་བ་མང་པོ་ལས་ཁོ་ཚོ་རྒྱལ་ཐུབ་ཡོད་མ་རེད་ཟེར་ནས། འདི་འགྲེལ་པ་ནང་དེ་ནས་གསུངས་འདུག་ར། དེ་རྗེས། དེ་ནས་ཁྱོད་ནི་འཁོར་ལོ་མདུང་མེད་པར། འཇམ་པའི་མཚོན་གང་ལགས་པས་རྒྱལ། ཁྱོད་ཟེར་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གི་ཕྱག་ལ་དེ་ནས་འཁོར་ལོ་དང་། དེ་ནས་མདུང་དེ་ཚོ་བསྣམས་ཡོད་མ་རེད། དེ་ནས་ཁྱོད་རང་ནི་བདུད་བྱེ་བ་མང་པོ་ལས་རྒྱལ་བ་རེད། ག་འདྲས་རྒྱལ་བ་རེད་ཟེར་ན། ཁྱོད་རང་གི་འཇམ་པའི་གི་མཚོན་བསྣམས་པ་རེད། ད་ང་ཚོ་འཇམ་པ་ཟེར་ན་བརྩེ་བ་དང་འཇམ་པ་འདྲ་བོ་འདྲ་བོ་ར། འདི་ལྟ་བུ་མཚོན་ཆ་དེ་བསྣམས་ནས་ནི་ཕ་རོལ་པོ་ལ་བརྩེ་བ་བྱས་ནས་ད་ཚང་མ། བདུད་མང་པོ་ད་བདུད་དམག་བྱེ་བ་མང་པོ་གི་ཚང་མ་བཏུལ་བཞག་པ་རེད། བརྩེ་བའི་ཐོག་ནས་མ་གཏོགས། ད་མདོར་བསྡུས་དེ་ཞུས་པ་ཡིན་ན། ད་ཕྱི་རོལ་པའི་ལྷ་དེ་ཚོ་ལ་ནི་ཁྱབ་འཇུག་ལ། ལག་པ་ལ་འཁོར་ལོ་བསྣམས་ཡས་དང་། འཁོར་ལོ་བསྣམས་ཡས་དང་། དེ་ནས་གཞོན་ནུ་གདོང་དྲུག་གི་ལག་པ་ལ་མདུང་ཐུང་འཁྱེར་ཡས། དེ་ནས་ད་ལྷ་དབང་ཕྱུག་ཡིན་པ་ཡིན་ན་ཁོང་ཚོ་ལག་པ་ལ་ད་དེ་འདུག་ག་རེ་ཟེར་དགོས་རེད། རྩེ་གསུམ་ཟེར་འདྲ་བོ། ད་གང་ལྟར། ཕྱི་རོལ་པའི་ལྷ་དེ་ཚོ་དེ་འདྲའི་ད་མཚོན་ཆ་རིགས་ཕྱག་ལ་བསྣམས་ཀྱི་ཡོད་པ་རེད། ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ལ་མཚོན་ཆ་རིགས་གང་ཡང་ཡོད་མ་རེད་བ། ག་རེ་གི་མཚོན་ཆ་ཡོད་རེད་ཟེར་ན་འཇམ་པའི་གི་མཚོན་ཆ། བརྩེ་བ་གི་མཚོན་ཆ། ད་འདི་གི་མཚོན་ཆ་དེ་ག་རེ་བྱས་ཡོད་ཟེར་ན་བརྩེ་བ་ཡི་ཐོག་ནས་ཕ་རོལ་པོ་ལ་རྒྱལ་ཐུབ་པ་རེད་ཟེར་ནས་གསུང་གི་འདུག་འོ་ལགས་སོ། དེ་ནས་ད་དེ་རིང་འདི་ག་ཅིག་མཚམས་བཞག་ཡིན། ལགས་སོ། ཐུགས་རྗེ་ཆེ།